ལ་མ་རག་རེད་ཟེར་ན་མི་ནམ་འཕང་ཟེར་གི་རེད། ནམ་མ་ནམ། ཨ་ཕ་ཨ་ཕ། དེ་ནམ་འཕང་འདུག་གང་ལས་སེམས་ཐོན་སོང་། འདི་རུ་བྱས། གང་ལ་ག་བ་ཐོན་སོང་། དེ་ཐོན་སོང་རྣམ་པ་ཤེས་ཨ། ཁོ་ངས་འདི་ཡི་གེ་བྲིས་ནས་ནོར་སྲིད་རེད། ཡི་གེ་བྲིས་མཁན་གྱི་འདི་ཡི་གེ་རེད། འདི་རུ་ཡིན་སྲིད་རེད་ཟེར། ག་བ་འདུག 115་ཟེར་འདུག་ཨོ་མགོ། མགོ་དེ་མ་རེད་པས། ཨོ་15་མཇུག་མཇུག་དེ་ནམ་འཕང་ཟེར་འདུག་ཨ། མི་ནམ་འཕང་ཟེར་གི་རེད། ནམ་འཕང་མ་བཅོས་བློ་གསར་ལམ་ཁྱེར། ཐོ་དེ། ཨ་ནི་རང་ཚོད་ས་སྐྱ་བསྐོར་བ་ལ་ཟེར། ཨ་ནི་རང་ཚོད་དང་མཐུན་པའི་ས་སྐྱ་ཆུ་བསྐོར་བ་ལ་ཟེར། ག་ཡིག་བཞོན་པ་དེ་བཞོན་ས་ཟེར། རྟ་དང་བོང་བུ་ལ་སོགས་མི་བཞོན་ས་ཡོད་རེད་པ། དེ་ག་ཚོ་འདོད་བྱས་དེ་འདྲ་བཟང་ཟེར། དེ་ཕྱིར་ཐར་འདོད་རྣམས་ཀྱིས་ལྟ་ཟེར། ཐར་པ་འདོད་མཁན་རྣམས་ཀྱིས་མདོ་དང་སྔགས་གཞུང་དེ་ཚོ་དག་ཆ་ཡག་པོ་མ་ཤེས་ན་དཔེ་ཆ་དོན་ཡག་པོ་ཤེས་མ་རེད་པ་ཡ། དེ་ལྟ་ཞིག་མོས་བྱས་ཤེས་མོ་བྱས། ཐ་མ་འཇིག་རྟེན་གང་རུང་རེད། ཕ་གི་ཡི་གེ་བྲིས་སྟངས་དང་པ་སྲིད་སྐྱོང་སྟངས་རོགས་དེ་འདྲའི་ད་ཡར་བ་ལོན་སྤྲད་ཙམ་ལ་ཡང་ཟེར་ཨ་འདི། ཁོས་ཡི་གེ་དག་པོ་དང་ཅིག་ཡིག་གཟུགས་ཡག་པོ་གལ་ཆེན་པོ་རེད་ཟེར། འཇིག་རྟེན་ལུགས་ལ་འཇུག་རྣམས་ཀྱང་ཟེར། ཚུལ་འདི་སྙིང་གི་བདུད་རྩི་རེད་ཟེར། སྙིང་གི་བདུད་རྩི་རེད་ཟེར། ངེས་པས་ཟེར། ངེས་པས་ཟེར། ལེགས་པར་བསྟན་ཟེར། ཨ་ནི་བསྟན་དགོས་རེད་ཟེར། བ་སྨན་བསྟན་པ་བླ་མ་བསྟེན་པ་ནང་བཞིན་བྱས། དེ་ལྟར་བདག་ཅག་བསྟན་བཅོས་གཞུང་ཨུ་དུམ་ཝ་རའི་སྐྱེད་ཚལ་ནས་བྱས། ཨུ་དུམ་ཝ་ར་དེ་ཅི་ལ། ང་ཚོ་ཕར་ཕྱོགས་དེ་གི་སྒོ་ཡག་དུས་ཚོད་དེ་ཤིང་སྡོང་དེ་ལ་ནས་ཤིང་ཏོག་ག་རེ་དམར་པོ་རིལ་རིལ་མ་ཟ་ཡོང་དེ། དམར་པོ་རིལ་རིལ་མ་ཟ་དེ་ལ་འབྲུ་རེ་མུ་རོ་འདི་རེད། ཧིན་དི་གི་ལ་གུ་ལབ། སཾ་སྐྲྀཏ་ག་རེ་ཨུ་དུམ་ཝ་ར་ཟེར། བོད་སྐད་ཐོག་ལ་ཡང་དུས་ཚོད་དེ་ཆོག་པ་ཟེར་གོ་ཆོག་པ། མ་འོ་ཆ་ན་ར་ཆོ་ག་ཆོག་བ་ཕ་ག་ཕ་ཟེར་གོ་རེད། ཨུ་དུམ་ཝ་ར་ཟེར་གི་ཝ་ར་དེ་ཆོག་ཟེར། མ་ནྱ་ཝ་ར་གུ་རུ་ཝ་ར་ཟེར་དོ། ཝར་དན་ཟེར་དོ་ཆོག་བྱས། ཨུ་དུམ་ཟེར་དེ་ཕ་རུ་བྱས། དངོས་གནས་བྱས་ན་ཁ་ཨུ་དུམ་ཝ་ར་ཟེར། འཕགས་མཆོག་ཟེར་གོ་རོ། ནི་ཆོག་པ་ཟེར་ཟེར་སོང་། ཨུ་དུ་བྱས། དེ་ཨུ་དུམ་ཝ་ར་བྱས། ཧིན་དི་གི་ལ་གུ་ལབ་བྱས། ཨུ་དུམ་ཝ་རའི་མེ་ཏོག་ཞིག་ཟིན་ཏེ། གུ་ལབ་དེ་མེ་ཏོག་ཡོད་ཟེར་བ། ཨ་ནི་དེར་བ་ལུང་པ་དེ་ང་ཚོ་དཔོན་པོ་འབྱོར་རེད། ཨེམ་པི་འབྱོར་རེད། ཨེམ་ཨེལ་ཨེ་འབྱོར་རེད། བ་ཡོད་རེད་ཟེར་མཐོང་ཡ་མི་འདུག་ཟེར་གྱི་གུ་ལབ་ཕུལ་གྱི་ད་རེད་དེ་ག་ནས་དེ་དེ། བྱས་ཙང་ཨུ་དུམ་ཝ་ར་མེ་ཏོག་ཡོད་ཟེར་བ་མཐོང་ཡ་ཡོད། བྱས་ཙང་ཨུ་དུམ་ཝ་ར་མེ་ཏོག་ཞིག་དགོས་ཟེར་མི་དེ་ཡོད་རེད་ཟེར་མཐོང་ཡ་མི་འདུག་ཟེར་གྱི། མེ་ཏོག་ཨུ་དུམ་ཝ་ར་ཁོ་རང་དཀོན་པོ་མ་རེད་ད། བྱས་ཙང་ཨུ་དུམ་ཝ་ར་མེ་ཏོག་ནང་བཞིན་དཀོན་པོ་རེད་ཟེར། འོ་སང་། འོ་འདི་ཟེར་རེད། བླ་མ་ཟེར་ཨུ་དུམ་ཝ་ར་ཟེར་ད། སྐྱེད་ཚལ་ནས་ཨུ་དུམ་ཝ་ར་སྐྱེད་ཚལ་ནས་ཟེར། ཉེར་དགུའི་དག་ཡིག་པད་དཀར་དེ་ཕྱུག་པོ་ཟེར་ན། སྐྱེད་མོས་ཨུ་དུམ་ཝ་ར་ཡོད་ཟེར། སྐྱེད་མོས་ཟེར་དེ་པད་ཁྱོད་པད་མ་སྐྱེས་ཀྱི་ར་པད་དཀར་ཕྱུག་པོ་རེད་པ། ཕྱུག་པོ་ཟེར་ཆགས་པ། ཕ་ན་ཕོན་པོ་ཆེན་པོ། བམ་པོ་གཅིག་པ་རེད། དེ་བདག་ཉིད་ཆེན་པོས་ཀྱི་བམ་པོ་ཟེར་དེ་ཆེན་པོ་དེ་ཕོན་པོ་གཅིག་པ་རེད་གསུངས་འདུག་ཤོ་ལོ་ཀ་366། མེ་ཏོག་མང་པོ་འཐོར་བ་ཡིན་ན་ཆེན་པོ་དང་ཕོན་པོ་ཟེར་བ་རེད་པ། ཤོ་ལོ་ཀ་མང་པོ་འཐོར་བ་ཡིན་ཙང་། བདེ་གཤེགས་སེམས་དཔའི་ནང་དུ་གསུངས་འདུག་ཁྱུང་ཞིག་བླངས་དེ་ནི་ཟེར། དཔལ་ལྡན་མི་དབང་བཤད་སྒྲ་བས་ཟེར། བོད་ལ་ཡང་བཀའ་བློན་གྱི་བཤད་སྒྲ་ཟེར། བཀའ་བློན་བཤད་སྒྲ་བ་ཟེར་དཔེ་མཁས་པ་ཞིག་རེད། ང་ཡིག་གཟུགས་ཡི་གུ་རྣམ་གཞག་སྦྱང་དུས་བཤད་སྒྲ་དང་ནོར་སྣང་གཉིས་མཉམ་དུ་ཡི་གུ་རྣམ་གཞག་འདི་སྦྱང་གི་རེད། ཡར་བཏང་ཡ་དང་མར་ཡར་ཕུལ་ཡ་དང་མར་གནང་ཡ་ཡོད་རེད་པ། ཡིག་གཟུགས་སྦྱང་དུས། འོ་འདི་ན་ནི་རྒྱ་མ་རྒྱ་དང་རྒྱ་མ་རྒྱ་དང་ནི་ཁ་ཡིག་འདི་ཐོབ་རྒྱ་མ་དང་ཧུང་ལུ་ཟེར་ན་ཁ་ཡིག་དེ་ཡི་གུ་བྲིས་སྟངས་འདུག་ཟེར་ཁྱོད་ཚོ། བཤད་སྒྲ་བས་ཟེར། བཀའ་ལུང་ཟེར། ཨ་ནི་བཤད་སྒྲ་བས་ཁྱེད་རང་དེ་འདྲའི་དག་ཡིག་བསམ་བསམ་གསུངས་འདུག་ཟེར། བཀའ་ལུང་དོ་ཤལ་ཟེར། དོ་ཤལ་ཟེར་ཕྲེང་བ། རེད་པ། ཨ་ནི་བཀའ་ཡི་མེ་ཏོག་འདི། མེ་ཏོག་ཕྲེང་བ་སྒོར་གཅིག་མ་ནང་བཞིན། རེད་པ། བཀའ་ཡི་ལུང་ཟེར་ན་ད་ལུང་ཁོ་རང་བཀའ་ལ་འགུག་ཡོད་རེད། དོ་ཤལ་དེ་ཐོད་བཅིངས་འདི་ཟེར། ཐོད་པ་བཅིངས་འདི། རང་ལོ་ཉེར་དགུ་ལྕགས་སྤྲེལ་ལོ་ཟེར། ད་དེ་རིང་ལོ་ཞིག་དགུང་ལོ་ག་རེ། 19 ལོ། ལྕགས་སྤྲེལ་ལོ། ཆུ་སྤྲེལ་ལོ་ཟེར། ཆུ་སྤྲེལ་ལོ་ཟེར། གཏེར་ཁོག་མཁས་འབྱུང་དགའ་ཚལ་ཚོ། མཁས་པ་འབྱུང་ཟེར། བལ་ཡུལ་མཁས་པ་འབྱུང་ཟེར་བ། དེ་གི་དེ་ཉེ་པོ་ཁ་ས། པད་མ་བཀོད་ཉེ་པོ། ཁྱེད་ཚོ་འོ་དེ་ས་ཆ་དེ་ཟེར། བལ་ཡུལ་མཁས་པ་འབྱུང་ཟེར་དེ་རེད། འོ་དེ་ས་ཆ་དེ་གཏེར་ཁོག་ཟེར་དགོན་པ་ཞོར་རེད། དགའ་ཚལ་ཚོ། དཔལ་གོས་བློ་གསལ་མང་དུ་པད་མ་བཀོད་པ་མང་པོ་ཞིག་ཁྱེད་ཚོ་འདིར་ཁོ་པད་མ་བཀོད་པ་ཇི་ལྟར་ཡོད་ཙང་ཁྱེད་ཚོ་ཨ་ཁྱེད་ཚོ་པད་མ་བཀོད་པ་གི་མང་པོ་བཏུས་པ་ཅིག་པད་མ་བཀོད་པ་ནས་རིམ་བཞིན་རྩ་ཆེན་བརྩིས་ཡོད་རེད་ཁོ་ཁྱེད་ཚོ། ང་ཚོ་བོད་ལ་པད་མ་བཀོད་པ་སྦལ་པ་ཟ་ཟེར་ལབ་ཡོད་རེད། པད་མ་བཀོད་པ་ཚོ་སྦལ་པ་ཟེར་ཟེར། དེ་བཞིན་པད་མ་བཀོད་པ་དེ་རིགས་རྡོག་རྒྱག་དེ། མི་དེ་ཆ་པད་མ་བཀོད་པ་ཉིན་ཆ་ཚང་རྒྱབ་ཟེར་ཕ་མས་ནང་མོ་ཟིབ་ཞིག་ཡོད་རེད་ད། ད་འདི་འདྲ་ཡིན་ས་མ་རེད། ཁོ་རང་དེ་ལ་རེད་མ་གཏོགས་ཁོ་ཚོ་རིགས་རྡོག་རྒྱག་ག་གེ་བཤད་ཡོད་མ་རེད། གང་ག་རིགས་རྡོག་རྒྱག་དེ་བཤད་དེ་དེ་ཧ་བ་ཡར་འགྲིག་མ་རེད་པ་ཁྱེད་ཚོ། ད་ཁོ་རང་ཁོ་རང་ཅིག་པད་མ་བཀོད་པའི་སྦལ་པ་ཟེར་རེད། ཨ་ནི་མོན་པ་ཚོ་ཚོས་སྦལ་པ་སྦལ་པ་ཟེར་རེད་ཟེར་ཟེར། ཨོ་ཅིག་དེ་མོན་རྟ་དབང་ཡོང་གི་ནས་འབྲས་ལྗོངས་མོན་པ་ཡིན་ན་རེད། འབྲུག་པའི་མོན་པ་ཡིན་ན་སྦལ་པ་ཟེར་རེད་ཟེར་ལབ་ཡོད། ཏི་ཏི་ཟེར་རེད་ཟེར། ཁྱེད་ཚོ། ཨོ་དེ་ལ་ཡོད་ཟེར། དེ་བོད་ལབ་ས་རེད་ཟེར་ད། ཁ་ཤས་དྲང་པོ་ཞིག་འདུག་ཟེར་གི་ཡོད་རེད་ཟེར། ཁ་ཤས་ཟེར་གི་མ་རེད། ཡོད་མ་རེད་ད་ཟེར་འདུག་དེ་དྲང་པོ་བཤད་དུ་མ་ཤེས་པ་ལ་ཐུག་གི་ཡོད་ཟེར། དེ་ཡང་མ་བྱེད་དེ། འོ་འདི་ཟེར་བྱས། བློ་གསར་མང་དུ་ཟེར། འབྲི་ཀློག་སློབ་གྲྭ་གསར་བཙུགས་ཟེར། འབྲི་ཀློག་སློབ་གྲྭ་ཟེར། སློབ་གྲྭ་ཟེར། ང་ཚོ་དཔེ་ཆ་ཚུགས་ཚུགས་སྔ་མ་ནི་དམག་གྲྭ་མང་འདུག་སློབ་གྲྭ་ཚུགས་ཟེར་བ་དེ་སློབ་གྲྭ་ཟེར་འདུག་བ། ད་ལྟ་བར་བྱས་བློ་གསལ་གྲྭ་ཟེར་འབྱོར་བ། གསར་བཙུགས་ཀྱི་ཟེར། དགེ་རྒན་སྲི་ཞུ། དགེ་རྒན་ཟེར་དགེ་རྒན་ཞབས་ཕྱི། ཞབས་པ་ཞབས་ཕྱི། རེད་བ། ལྷུར་ལེན་སྐབས་སུ་ལྷུར་ལེན་ག་རེ་དང་དུ་ལེན་སྐབས་སུ་དང་ལེན་བྱེད་སྐབས། རེད་བ། དང་ང་དང་ལམ་དང་ལེན་ལ་ལྷུར་ལེན་གཅིག་པ་རེད། བློ་གྲོས་གསར་བུའི་ཕྱི་རྣམས་ཀྱིས། བློ་གྲོས་གསར་པ་ཡོད་སྤུ་གུ་རྣམས་ཀྱིས། བསླབ་པའི་རྒྱན་དུ་སྒྲུབས་ཤིག་ཟེར་ན་ག་རེ། བསླབ་པའི་རྒྱན་ཆ་དུ་སྒྲུབས་ཤིག་ཅེས་ཟེར་ན། ད་དང་པོ་དང་པོ་ཚོ་ཕན་ཡག་གི་ཚིག་ཙམ་ཚོ་ཆེན་པོ་ཟེར་ན་མི་ཚོ་ཆེན་པོ་ཅམ་ཅོག་ད་སྙིང་རྗེ་བོ་ཡོད་རེད་བ། སྒྲུབས་ཤིག་ཅེས་སུ་ཡོད། མི་དབང་བཤད་སྒྲ་བས་སོང་ནས་ཤིག། དོན་གཉེར་ཅན་གྱི་རྐུ་དེ་དོན་གཉེར་ཅན་འགའ་ཞིག་རྐུ་ཕྱིན་ས། གོ་བར་སླ་ཞིང་སྒྲུབ་བདེ་བ་ཟེར། གོ་སླ་རོ་ཕ་སྒྲུབ་བདེ་བོ་གང་ག་དུས། འཇིགས་སྐྲག་ཡོད་བཞིན་དུ་འཇིགས་སྐྲག་ཡོད་ས་ཁོ་རང་མཚན་རེད། བསོད་ནམས་ཉིན་མོར་བྱེད་པའི་འོད། འགྲོ་བློའི་པད་ཚལ་སླར་ཕོག་པས་ཟེར། བསོད་ནམས་འདི་ཉི་མའི་འོད་ཀྱིས་ག་རེ་བྱེད་ཀྱི་ཟེར་ན། པད་མ་ཁ་ཕྱེ་གི་རེད་བ། བསོད་ནམས་ཡོད་ཙང་བློ་གྲོས་རྒྱས་ཀྱི་རེད་བ། བསོད་ནམས་མེད་ན་བློ་གྲོས་རྒྱས་ཀྱི་མ་རེད་བ། ཤེས་སོང་། ང་ཚོ་ཚོགས་བསགས་སྒྲིབ་སྦྱོང་བྱེད་པ་དེ་བློ་གྲོས་རྒྱས་ཕན་ཐོགས་ཡོད་རེད། ཤེས་སོང་། ཉིན་མོ་ཞེས་བྱ་ཟེར་འདི་སྣང་དཀར། འདི་ནི་ཟེར་ཉིན་མོ་བྱས། དཀར་ཟེར་བྱས་པ་བྱས། འདི་སྣང་དཀར་ཟེར་བརྡ་བརྒྱུད་བྱས་ན་ཉིན་མོར་བྱེད་པ། དོན་བརྒྱུད་བྱས་ན་ཉི་མ་ཟེར། ཤེས་སོང་། བསོད་ནམས་ཀྱི་ཉི་མ་དེ་ཉིན་མོར་བྱེད་པའི་འོད། འགྲོ་བློའི་པད་ཚལ་ལ་འགྲོ་བའི་བློ་གི་པད་མའི་ཚལ་ཕོག་པའི་ཕྱིར། ཤེས་རབ་འདབ་བརྒྱ། ཤེས་རབ་ཟེར་ན། ཨ་ནི། པད་ཚལ་པད་མའི་འདབ་མ་ཤེས་རབ་སུ་རེད། འདབ་མ་བརྒྱད་འགྲོ་ཤེས་རབ་བརྒྱད་འདབ་བརྒྱད་ཡོངས་གྲོལ་ཏེ་ཟེར། རྣམ་གྲོལ་དགེ་རྩ་འཛུགས་རྒྱུ་ཟེར་ན་འདི་ཡང་དགེ་རྩ་ཐོན་དགོས་རེད་བ། ཐར་པ། རྣམ་གྲོལ་ཟེར་བི་མུཀྟི། བི་མོཀྵ། བི་ཟེར་ན་རྣམ། མོཀྵ་ཟེར་ན་ཐར་པ། བི་མོཀྵ། བི་མུཀྟི་གཉིས་ཀ་ཡོད་རེད། དེ་སོང་། ཨ་ནི་དགེ་རྩ་རུ་དེ་འཛུམ་ཞིང་ཟེའུ་འབྲུ་འཛུམ་ཞིང་ཤོག་ཤྲཱི་བི་ཛ་ཡནྟུ་ཟེར་ན་དཔལ་རྣམ་པར་རྒྱལ་བར་གྱུར་ཅིག་བི་ཟེར་རྣམ་བྱས། ཛ་ཡ་ཟེར་རྣམ་པར་རྒྱལ་བར་བྱས། སརྦ་དཱ་མངྒ་ལམ་ཟེར་རྣམ་པ་ཐམས་ཅད་དུ་བཀྲ་ཤིས་བྱེད་པ། ད་ཐུགས་ཆེ་ན། ཨ་ནི་དེ་ནས་ཡང་ཁ་སང་ཉི་མ་དང་པོ་དེ་ངས་ལན་འཕྲོ་བརླག་མ་བྱས་ནས་ཁ་ཤས་ཉུང་ཉུང་དེ་ཆགས་བསྡད་འདུག་བ། དེ་སོང་ཉི་མ་དང་པོ་ཁྱེད་ཚོ་གང་དེ་ཤེས་པ་དེ་འདྲ་ཡོད་ན། ཧ་མ་གོ་དེ་ཡོད་ན། ད་པའི་སང་ཉིན་ཞོགས་ཀས་ཅིག་ཚོགས་མེད་ར་དེ་སེ་ད་ད་མ་ཚུད།